ཁམས་བཟང་། བོད་རྒྱལ་ལོ་2145 བོད་ཟླ་7པའི་ཚེས་པ་26 ཕྱི་ལོ་2018 ཟླ་བ་9པའི་ཚེས་6 གཟའ་ཕུར་བུའི་ཉིན་གྱི་ཨ་རི་རྒྱང་སྲིང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་མཚོ་ཡིན། ང་ཚོའི་གསར་འགྱུར་སྙན་སྒྲོན་ཞུ་རྒྱུར། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་རྡ་རམ་ས་ལར་ཨེ་ཤི་ཡའི་རྒྱལ་ཁབ་ཁག་ནས་འབྱོར་བའི་དད་ལྡན་པའི་གསོལ་འདེབས་ཞུས་པ་ལྟར། ཉིན་གྲངས་བཞིའི་རིང་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་མཛད་པའི་དབུ་མ་རྩ་བའི་འགྲེལ་བ་བུདྡྷ་པཱ་ལི་ཏ་ཆོས་འབྲེལ་མཛད་བཞིན་ཡོད་པ་རེད། བཀའ་སློབ་ཀྱི་དུམ་བུ་གཅིག་ནི་རྒྱ་གར་གྱི་མཁས་དབང་ཁག་ཅིག་གིས་སངས་རྒྱས་ཤཱཀྱ་ཐུབ་པས་གསང་སྔགས་གསུངས་མེད་པ་གསུང་གི་ཡོད། དེའི་སྐོར་༸གོང་ས་མཆོག་གིས་དགེ་རྒན་ཁུ་ནུ་བླ་མ་རིན་པོ་ཆེས་ནང་པའི་སྔགས་དེ་གཞན་དང་མི་འདྲ་བར་ཁྱད་པར་འབྱེད་ས་གཙོ་བོ་ནི་སྟོང་ཉིད་རྟོགས་པའི་ཆེད་དུ་སྔགས་ཉམས་ལེན་བྱེད་ཀྱི་ཡོད་པ་བཀའ་སློབ་དེ་ལུང་འདྲེན་གནང་འདུག། ག་འདྲ་བཏང་དགོས་རེད། བཀའ་མོལ་བྱུང་། བྱས་ཙང་ཀ་གཞུང་གང་ཞིག་ཅིག་ལྷ་ཡི་རྣལ་འབྱོར་དང་རྩ་རླུང་ཐིག་ལེའི་རྣམ་གཞག་དང་ཨ་ནི་ཞི་སོགས་ཀྱི་ལས་སྒྲུབ་ཡ་བྱས་ནས་ཡོད་བསྡད་པའི་གཞུང་འདི་ཨ་ནི་རྩ་བ་རུ་འདི་སྟོང་ཉིད་ཀྱི་ལྟ་བ་དང་འབྲེལ་ནས་ཡོང་གི་འདུག་ན་ནང་པའི་གསང་སྔགས་རེད། སྟོང་ཉིད་ཀྱི་ལྟ་བ་དང་མ་འབྲེལ་བྱས་ནས་ཨ་ནི་བདག་ཏུ་ལྟ་བ་ད་འདི་གཞི་བཞག་བྱས་ནས་ཡོང་བསྡད་པ་དེ་ཚོ་འདྲ་ཨ་ནི་མུ་སྟེགས་པའི་ཨ་ནི་གསང་སྔགས་ཀྱི་གཞུང་རེད། ཨོ་ཅེ་འདི་འདྲ་གསུང་གི་ཡོད། བྱས་ཙང་དེ་འདྲ། ཨེ་ཤི་ཡའི་རྒྱལ་ཁབ་ཁག་ནས་འབྱོར་བའི་དད་ལྡན་པ་རྣམས་ནི་ཐའི་ལེན་ཌི་དང་ལྷོ་ཀོ་རི་ཡ། ཝེ་ཏི་ནམ། ཨིན་ཌོ་ནེ་ཤི་ཡ། སིང་ག་པོར་སོགས་ནས་འབྱོར་འདུག་པས། ཨེ་ཤི་ཡའི་རྒྱལ་ཁབ་གཙོས་པའི་འཛམ་གླིང་རྒྱལ་ཁབ་70ཙམ་ནས་དད་ལྡན་པ་5000ལྷག་རྡ་རམ་ས་ལར་ཆོས་ཞུ་སར་འབྱོར་འདུག། རྒྱ་གར་གྱི་ཆེས་མཐོའི་ཁྲིམས་ཁང་གིས་ཕན་ཚུན་མོས་མཐུན་ཡོད་པའི་སྒོ་ནས་མཚན་མ་གཅིག་པའི་ལུས་འབྲེལ་བྱེད་རྒྱུ་ཁྲིམས་མཐུན་བཟོས་འདུག། རྒྱ་གར་ནང་དབྱིན་ཇིའི་དབང་སྒྱུར་བྱེད་སྐབས་མཚན་མ་གཅིག་པ་ཕན་ཚུན་ལུས་འབྲེལ་བྱེད་རྒྱུ་ནི་རང་བྱུང་ཁམས་ཀྱི་གོ་རིམ་དང་མི་མཐུན་པ་བརྩིས་ཏེ་ཁྲིམས་ཀྱི་དོན་ཚན་377ཁོངས་སུ་ཁྲིམས་འགལ་བཟོས་ཡོད། ལོ་ངོ་150རིང་མཚན་མ་གཅིག་པའི་བྱ་སྤྱོད་ཁྲིམས་འགལ་བརྩིས་ཡོད་ཀྱང་། རྒྱ་གར་བ་ལྔ་ཡིས་ཁྲིམས་དེ་ལ་བརྟེན་ནས་ཉེན་རྟོག་པས་ཁོང་ཚོར་སུན་གཙེར་དང་ཁྲིམས་གཏུག་བྱེད་རྒྱུའི་འཇིགས་སྣང་འོག་གནས་དགོས་པའི་དཀའ་ངལ་ཁྲིམས་ཁང་གོང་མར་རིམ་པས་སྙན་ཞུ་བརྒྱབ་པའི་རྗེས་སུ། གཟའ་ཕུར་བུའི་ཉིན་ཁྲིམས་ཁང་གིས་ལོ་རྒྱུས་ཀྱི་དཀྱོག་མཚམས་ཤིག་ཏུ་མཚོན་ཐུབ་པའི་ཐག་གཅོད་དེ་བྱས་ཡོད་པ་རེད། ལོ་མང་རིང་རྒྱ་གར་གྱི་མཚན་མ་གཅིག་པའི་རོགས་པ་བསྟེན་མཁན་དང་མ་ནིང་སོགས་ལས་གྲུབ་པའི་སྤྱི་ཚོགས་བྱེ་བྲག་པ་དབྱིན་སྐད་ནང་བསྡུས་མིང་LGBTལས་འགུལ་བ་དང་རྒྱབ་སྐྱོར་བས་འབད་བརྩོན་ཤུགས་ཆེན་པོ་བྱས་པ་རེད་འདུག། གཟའ་ཕུར་བུའི་ཉིན་ཉི་ཧོང་གི་བྱང་ཕྱོགས་ཧོ་ཀའི་དོ་གླིང་ཕྲན་དུ་ས་འགུལ་ཤུགས་ཚད་6.7རྒྱུག་འདུག། གླིང་ཕྲན་གྱི་ཚོང་ཁང་དང་ཁྱིམ་ཚང་སོགས་འགུལ་བ་སྒྲ་འཇུག་བརྙན་འཕྲིན་ནང་མཐོང་རྒྱུ་ཡོད་པ་དང་། མི་བདུན་འདས་གྲོངས་སོང་བ་གནས་ཚུལ་གཏན་འཁེལ་ཆགས་འདུག། གླིང་ཕྲན་དེའི་ཁྱིམ་ཚང་ས་ཡ་3ཙམ་ལ་གློག་ཆད་པ་དང་གོད་ཆག་བྱུང་བའི་ས་གནས་ཁག་ཏུ་མྱུར་སྐྱོབ་མི་སྣ་དང་དམག་མིས་སྐྱོབ་ཐབས་བྱེད་བཞིན་ཡོད་འདུག། དེ་ནས་ཕོ་བྲང་དཀར་པོའི་ནང་དུ་ཨ་མི་རི་ཀའི་སྤྱི་མཐུན་རྒྱལ་ཁབ་སྐྱོབ་ཆེད་སྲིད་འཛིན་གྱི་ཚོར་སྣང་གཙོ་བོ་རྗེས་སུ་འབྲངས་པའི་ནོར་འཁྲུལ་ཅན་གྱི་ཐག་གཅོད་བྱས་པ་རྣམས་ལམ་དུ་གཏོང་གི་མེད་པའི་སྐོར། ཨ་མི་རི་ཀའི་ནིའུ་ཡོག་ཊའིམ་གསར་ཤོག་གིས་མིང་མ་བརྗོད་པའི་སྒོ་ནས་ཕོ་བྲང་དཀར་པོའི་ལས་བྱེད་པ་མཐོ་རིམ་ཞིག་གི་རྩོམ་སྒྲིག་པའི་གླེང་བརྗོད་ནང་བཀོད་འདུག། རྩོམ་གྱི་འགོ་བརྗོད་ནི་ང་ནི་ཊྲམཕ་འཛིན་སྐྱོང་ནང་ཁོངས་སུ་སྲིད་འཛིན་ལ་ཁ་གཏད་ལངས་མཁན་གྱི་གྲས་སུ་ཡོད་ཅེས་འཁོད་ཡོད་པ་དང་། རྩོམ་ནང་སྲིད་འཛིན་ལ་འོས་བསྡུའི་སྐབས་ར་ཤི་ཡས་ཐེ་བྱུས་བྱས་ཡོད་མིན་དམིགས་བསལ་རྟོག་ཞིབ་པས་ཞིབ་འཇུག་བྱས་པའི་གནད་དོན་དང་། སྐུ་ཞབས་ཊྲམཕ་གྱི་འགོ་ཁྲིད་བྱེད་སྟངས་ལ་བརྟེན་ནས་རྒྱལ་ཁབ་ནང་ཟིང་ཆེན་པོ་ཆགས་པའི་གནད་དོན་ལྟ་བུའི་དཀའ་ངལ་ཙམ་མ་ཡིན་པར། དཀའ་ངལ་གཙོ་བོ་གཅིག་ནི་ཁོང་གི་འཛིན་སྐྱོང་ནང་ཁོངས་སུ་མཐོ་རིམ་ལས་བྱེད་པས་འབད་བརྩོན་ཆེན་པོས་སྲིད་འཛིན་གྱི་ལས་དོན་ནོར་འཁྲུལ་ཅན་དང་བསམ་བློའི་འཁོར་ཕྱོགས་སྡུག་པོ་རྣམས་བཀག་ཐབས་བྱེད་བཞིན་ཡོད་པ་གསལ་འདུག། སྲིད་འཛིན་ཊྲམཕ་གྱི་རྩོམ་དེ་གཟའ་ལྷག་པའི་ཉིན་ཐོན་མཚམས་ནས་རྩོམ་འབྲི་མཁན་སུ་ཡིན་པ་གསར་ཁང་གིས་ཁོང་ལ་རྩིས་སྤྲོད་བྱེད་དགོས་པ་དང་། འཛིན་སྐྱོང་གི་མཐོ་རིམ་ལས་བྱེད་ཟེར་བ་དངོས་གནས་ཡོད་མེད་དྲི་བ་བཏང་སྟེ་མོས་མཐུན་མེད་པ་རྣམ་འགྱུར་བསྟན་པ་མ་ཟད། ཁ་སང་ཕོ་བྲང་དཀར་པོར་སྲིད་འཛིན་གྱིས་ཨ་རིའི་བདེ་འཇགས་སྲུང་སྐྱོབ་མི་སྣ་ཁག་དང་ཐུག་པའི་སྐབས་སུ། མིང་མ་བརྗོད་པའི་སྒོ་ནས་རྩོམ་འབྲི་མཁན་ལ་མི་བློ་ཁོག་མེད་མཁན་རེད་ཅེས་སྤྱི་ཚོགས་དྲ་རྒྱའི་ཐོག་ནས་སྐྱོན་བརྗོད་བྱས་འདུག། ཡུ་རོབ་གྲོས་ཚོགས་ཀྱི་ཆོས་དད་རང་དབང་གི་སྙན་ཐོ་གསར་པའི་ནང་བོད་མིའི་ཆོས་དད་རང་དབང་ལ་ཚོད་འཛིན་ནན་པོ་བྱེད་བཞིན་ཡོད་པ་གསལ་འདུག། ཁ་སང་གྲོང་ཁྱེར་སྦྲ་སེལ་སི་ནས་ཕྱིར་བསྒྲགས་བྱས་པའི་ལོ་འཁོར་སྙན་ཐོ་འདོན་ཐེངས་བཞི་པའི་ནང་། ཡུ་རོབ་གྲོས་ཚོགས་ཀྱི་ཆོས་དད་རང་དབང་ཚོགས་པས་རྒྱ་ནག་ནི་འཛམ་གླིང་ཁྱོན་ཡོངས་ནས་ཆོས་དད་རང་དབང་རྡོག་རོལ་གཏོང་མཁན་གྱི་རྒྱལ་ཁབ་ཚབས་ཆེ་ཤོས་ཤིག་ཏུ་བརྩིས་པ་དང་། ལྷག་པར་དུ་ཡུ་གུར་བ་དང་བོད་མི་ཚོས་བོད་མི་ཆོས་བྱེད་མི་སྣར་དམ་པོ་བྱེད་བཞིན་ཡོད་པ་གསལ་སྟོན་བྱས་འདུག། སྤྱིར་ཆོས་དད་རང་དབང་གི་སྙན་ཐོ་ནང་རྒྱལ་ཁབ་34ཡི་གནས་སྟངས་ལ་དཔྱད་པ་བྱས་ཡོད་པ་དང་། ཐོབ་ཐང་དེ་དག་སྲུང་སྐྱོབ་དང་དར་སྤེལ་བྱེད་ཕྱོགས་ལ་ཡང་ལམ་སྟོན་བྱས་ཡོད་པ་རེད། མཚམས་འདི་ནས་དེ་རིང་གི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།